ལྷན་རྒྱས་སྐུ་ཁམས་བཟང་། འཇིགས་མེད་དྲ་ལམ་དབྱིན་ཇིའི་ཡུ་ཊུབ་ཀྱི་དྲ་ཚིགས་ལ་ཕེབས་པར་དགའ་བསུ་ཞུ། ད་དེ་རིང་ང་ཚོས་འདི་ནས་at ལ་སླེབས་ཏེ་ཡོད་རེད་བ། ཁ་སང་ང་ཚོ་in གི་པི་རི་པོ་སི་ཤན་དེ་ང་ཚོས་ཡོངས་སུ་ཅིག་རོགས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 ་ཅིག་ངོ་སྤྲོད་ཞུས་ཚར་བ་རེད། ད་དེ་རིང་ང་ཚོས་འདི་ནས་at, AT, at ཟེར་ཏེ། ད་ཁ་སང་གི་in ཟེར་དེ་ལ་ང་ཚོ་གི་ནང་དོན་དེ་བོད་སྐད་ནང་ལ་བསྒྱུར་བ་ཡིན་ན་ནང་དོན་ཅིག་ཏག་ཏག་འདྲ་ཅིག་རག་རེད། ནང་ལ་ཟེར་ནས་བསྒྱུར་རེད་བ། ད་དེ་རིང་ང་ཚོ་at དེ་ལ་ནི་བོད་སྐད་ཐོག་ནས་ནང་དོན་སྙིང་རྗེ་མོ་ཅིག་ཏག་ཏག་ཅིག་རག་གི་མི་འདུག་ད་འདི་ན་ནི་གཅིག་རག་སོང་། ག་རེ། སྣེ་ལ་སྣེ་མོ་ལ་ལབ་འདྲ་ཅིག་རེད་བ། དེ་ག་ནང་བཞིན་གྱི་འགྲམ་ལ་ལབ་འདྲ་ཅིག་འདི་ཡོད་ས་ལ་འདྲ་ཅིག་དེ་འདྲ་ཅིག་ཡོད། ཨ་ནི་ཟུར་ལ་འདྲ་དང་དེ་འདྲ་འདྲ་ལ་ད་བེད་སྤྱོད་བཏང་ཡ་རེད། at ལབ་ཡ་དེ་རེད་བ། ད་འདི་ན་ནི་དེ་འདྲ་ཅིག་འདུག་དེ་ལ་ང་ཚོ་ད་སྤྱིར་བཏང་ག་རེ་ཟེར་བ་ཡིན་ན་འདི་ལ་ནག་པང་འདྲ་ཅིག་འདུག་བ། འདི་གི་དེ་ཟུར་ཚང་མ་ལ་at ལབ་ནས་རྒྱག་ཡ་རེད། རེད་བ། འདིའི་ཐོག་ལ་ཡོད་དུས། ད་དཔེར་ན་ང་ཚོ་ཅོག་ཙེ་འདྲ་ཅིག་ཆ་མཚོན་པ་བྱས་པ་ཡིན་ན་རེད་བ། ཅོག་ཙེ་དེ་ཁོ་རང་གི་ཐོག་དེ་ལ་ནི་ཐོག་ཟེར་གྱི་རེད་བ། འདི་གི་སྣེ་མོ་ཟུར་དེ་ཚོ་ལ་ཨ་ནི་at ལབ་ནས་རྒྱག་འགྲོ་དགོས་རེད། རེད་བ། སྣེ་མོ་ལ་ཟུར་ལ་ལབ་ནས་དེ་འདྲ་ཅིག་འདུག་བ། ད་འདི་ནི་ང་ཚོ་འདི་at དེ་བེད་སྤྱོད་བཏང་ས་སྤྱིར་བཏང་ག་རེ་ཟེར་ན། སྣེ་ཏག་ཏིག་ཡོད་བསྡད་པ་ཅིག་རེད་བ། སྣེ་ཅིག་ཏག་ཏིག་ཡོད་དེ་ཡོད་ལ་སི་པེ་སི་ཕིག་ལབ་ཀྱི་འདུག་ཏག་ཏིག་ཡོད་དེ་ཡོད་ཚུལ་ལ་བེད་སྤྱོད་བཏང་ཡ་རེད། དཔེར་ན། At the bus stop. བཱས་བཀག་ས་ལ་ཡོད་ལབ་ཀྱི་འདུག་ད་བཱས་བཀག་ས་ལ་ཡོད་ལབ་དུས་ཁྱོད་རང་བཱས་བཀག་ས་ལ་ཡོད་ཟེར་དུས་ས་ཆ་ད་ག་རང་ལ་མ་གཏོགས་པའི་དེ་ཐག་རིང་པོ་སྐྱེལ་མཁན་ཡོད་མ་རེད་བ། བཱས་བཀག་ས་ལ་ཡོད་ལབ་དུས། ཁ་སང་ང་ཚོས་སྦྱང་ཡ་དེ། ང་རྒྱ་གར་ལ་ཡོད་ལབ་དུས་རྒྱ་གར་དེ་ཁྱབ་ཆེན་པོ་ཞེ་དྲག་ཅིག་རེད་རེད་བ། རྒྱ་གར་དེ་ཁྱེད་རང་འདི་ལ་རྒྱ་གར་རེད་རེད། ཁྱེད་རང་གི་རྐང་པ་ནས་ནི་ཕར་ཅིག་ཏུ་ཚང་མ་རྒྱ་གར་རེད། རྒྱ་གར་ཐག་རིང་པོ་ཞིག་རེད་བ། རྒྱ་ཆེན་པོ་ཞིག་རེད། དེ་བཞིན་in ཟེར་ནས་བརྒྱབ་རེད། ཁྱེད་རང་ལ་རྒྱ་གར་གྱི་མཐའ་ཡོངས་སུ་འཁོར་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་ལ་in རྒྱ་གར་དེ་ལ་in ལབ་ནས་བརྒྱབ་རེད། In India ཟེར། དེ་རིང་བཱས་འབབ་ཚུགས་ཟེར་དུས་བཱས་འབབ་ཚུགས་ལ་དེ་གནས་ག་རེ་ཟེར་ན། གནས་ཆུང་ཆུང་ཅིག་ཏག་ཏིག་གི་གནས་བྱེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ལ་at ལབ་ནས་བརྒྱབ་རེད་བ། At the bus stop. At the airport. དེ་ག་ནང་བཞིན་གྱི་གནམ་གྲུ་བབས་ས་དེ་ག་རང་རེད་བ། གནམ་ཐང་ལ། At the airport. དེ་ག་ནང་བཞིན་གྱི་སྒོ་རྩ་ལ། ཨོ་སྒོ་ཕྱེ་དང་སྒོ་རྩ་ལ་མི་གཅིག་འདུག་ཟེར་བ། At the doors. སྒོ་རྩ་ལ། At universities. མཐོ་སློབ་ལ། At college རེད་བ། གཙུག་ལག་སློབ་གཉེར་གཙུག་ལག་སློབ་ཁང་ལ། ཨ་ནི་དེ་ག་ནང་བཞིན་གྱི་at home ཟེར་ན་ནང་ལ་ཟེར། ཁ་སང་ང་ཚོ་གི་ནང་ལ་ལབ་དེ་ང་ཚོ་གི་ཁང་པ་ལབ་ཡ་ཅིག་དང་། ནང་ལབ་ཡ་ཅིག་གཉིས་ཡོད་རེད་བ། ནང་ལ་ཡོད་ལབ་ཡ་དེ་ལ་ང་ཚོ་ག་རེ་ཧོམ་ལབ་ནས་རྒྱག་དགོས་རེད། ང་ཚོ་ཧོམ་ཞིག་འདུག་བ། དེ་ལ་at ལབ་ནས་རྒྱག་དགོས་རེད། ང་ནང་ལ་ཡོད་ལབ་ཡ་དེ་ལ། ད་ང་ཁང་པའི་ནང་ལ་ཡོད་ལབ་ཡ་དེ་ལ་ཨ་ནི་ག་རེ་རྒྱག་དགོས་རེད། in རྒྱག་དགོས་རེད། རེད་བ། ཧའུ་སི་རྒྱག་པ་ན་in རྒྱབ་ད། In house ལ་རེད་བ། ད་at ལ་ཡང་at ཡང་རྒྱག་མཁན་ཡོད་རེད། ཧའུ་སི་ལ་at ཡང་རྒྱག་མཁན་ཡོད་རེད་བ། འདི་at དང་in འདི་ཚོ་ལ་ཅིག་ཏོག་ཙམ་ནོར་བ་ཡིན་ན་ནོར་འཁྲུལ་ཧ་ཅང་ཤུགས་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་མ་རེད། དམིགས་བསལ་གྱི་སྐྱོན་དེ་འདྲ་ཅིག་ཡོད་མ་རེད། རེད་བ། དཔེར་ན། In the airport ལབ་མཁན་ཡོད་རེད། རེད་བ། At airport ལབ་བ། In airport ལབ་མཁན་ཡོད་རེད། དེ་ག་ནང་བཞིན་གྱི་གཙུག་ལག་སློབ་གཉེར་ཁང་རེད། མཐོ་སློབ་རེད། དེ་ཐམས་ཅད་ལ་in རྒྱབ་མཁན་ཡོད་རེད། དམིགས་བསལ་གྱི་ནོར་དེ་བ་ཟེར་མཁན་མ་རེད། ཡིན་ནའང་ཕྱི་ནང་ཁྱབ་ཆེ་བའི་དབང་དུ་ག་རེ་ཟེར་བ་ན་at དེ་རྒྱབ་འགྲོ་གི་ཡོད་རེད། ད་དེ་ག་ནང་བཞིན་གྱི་ད་at home དེ་རེད། ཡོངས་གྲགས་རེད། In home ལབ་མཁན་ཡོད་མ་རེད་བ། At work, in work ལབ་མཁན་ཡོད་མ་རེད། ང་ལས་ཀ་ལ་ཡོད་ལབ་དུས་ལས་ཀ་དེ་ས་ཆ་ཏིག་ཏིག་ཅིག་རེད་བ། ཏིག་ཏིག་ཅིག་ལས་ཀ་ལ་ཡོད་ཟེར་དུས་ཁྱེད་རང་ག་རེ་ཟེར་ན། ཡོད་ས་ས་ཆ་དེ་ལས་ཀ་ལ་ཡོད་ལབ་ནས་སྟོན་རེད་མ་གཏོགས་པའི་ད་ལས་ཀ་དེ་ས་ཆ་དེ་འདུག་དེ་འདུག་ལབ་ནས་མང་པོ་ཅིག་བཤད་བསྡད་ཟེར་མཁན་མ་ཡིན་དུས་ཨ་ནི་at work ཟེར་ནས་ས་ཆ་ཏིག་ཏིག་ཅིག་ཆགས་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི་at party ཟེར་དུས་ང་ལ་སྤྲོ་སྐྱིད་ཁང་ལ་ཡོད་ཟེར་དུས་སྤྲོ་སྐྱིད་ལ་ཡོད་ལབ་དུས་at party། དེ་རིང་ང་གླིང་ག་ལ་ཡོད། སྐྱིད་པོ་བཏང་དུ་ཡོད་ཟེར་ཏེ་at party ཟེར་ན་འདི་ནས་འགྲོ་ཡ་དེ་རེད། རེད་བ། ད་འདི་at དང་in གཉིས་དེ་ལ་ཏོག་ཙམ་ཅིག་བུ་སུ་དོག་པོ་ཡོད་རེད། དེ་ཡིན་ན་ཡང་ག་དུས་ཡིན་ན་at དེ་རྒྱ་ཆུང་ས་ལ་at རྒྱག་དགོས་ཡོད་རེད། རྒྱ་ཆེ་ས་ཚང་མ་ལ་in རྒྱག་དགོས་རེད། རེད་བ། In རྒྱག་འགྲོ་ཡ་རེད། ད་འདི་ཀླད་པ་ལ་ཉར་ད། ཨ་ནི་སྤྱིར་བཏང་འདི་ཡ་མ་ཁོ་ཚོ་གཉིས་མཚམས་མཚམས་in རྒྱབ་ས། མཚམས་མཚམས་at རྒྱབ་ས། ཁ་ཤས་ཀྱིས་at རྒྱབ། ཁ་ཤས་ཀྱིས་in རྒྱབ། འདི་འདྲ་མང་པོ་ཡོད་རེད། དེ་ཚོ་ཧ་ཅང་གནད་འགག་ཅིག་ཡོད་མ་རེད། རེད་བ། ད་ང་ཚོ་འདི་ནས་ཕར་དཔེ་མཚོན་ནང་ལ་ཅིག་ཞུས་པ་ཡིན་ན། Hey, open the door. There ཨེ་ཅིག་ག་དོ། There is someone at the door. There is somebody at the door. ད། Hey, open the door. ཨོ་སྒོ་ཕྱེ་དང་། སྒོ་འགྲམ་ལ་མི་གཅིག་འདུག There is somebody at the door. At the door. ཨ་ནི་སྒོ་འགྲམ་ལ་སྒོ་རྩ་ལ། དེ་རྩ་ལ་ལབ་ཡ་འགྲོ་དང་འགྲམ་ལ་ལབ་ཡ་དེ་ཚོ་ལ་at རྒྱག་འགྲོ་རེད་བ། ཨ་ནི་སྒོ་འགྲམ་ལ་མི་ཞིག་འདུག་སྒོ་ཕྱེ་དང་ལབ་ཡ་འགྲོ་ཞིག Where are you? ཁྱེད་རང་ག་པར་ཡོད་ལ། I'm at the bus stop. ང་བཱས་བཀག་ས་ལ་ཡོད། བཱས་བབས་ས་ལ་ཡོད་རེད་བ། I'm at the bus stop. I can't play, I'm at work now. ང་རྩེད་མོ་རྩེ་ཐུབ་མེད། ད་ནི་ང་རྩེད་མོ་རྩེ་ཐུབ་ས་མ་རེད། I'm at work. ང་ལས་ཀ་ལ་ཡོད། ལས་ཀའི་ནང་ལ་ཡོད་ལབ་དུས་ལས་ཀ་གང་ལ་ཡོད་ལབ་མ་རེད་བ། ལས་ཀ་ལ་ཡོད་ལབ་དུས་ཨ་ནི་སྣེ་མོ་ཅིག་ཆགས་ཀྱི་ཡོད་དུས་ཨ་ནི་works རེད་བ། I can't play, I'm at work. ང་ལས་ཀ་ལ་ཡོད། The boys are at the party. དེ་ལ་at དེ་ཆད་སོང་འདུག་བ། The boys are at the party. ཨ་ནི་བུ་དེ་ཚོ་ད་སྤྲོ་སྐྱིད་ལ་འདུག་གླིང་ག་བཏང་བསྡད་འདུག་གླིང་ག་ལ་འདུག་I will see you at airport, at the airport རེད་བ། ངས་ཁྱེད་རང་ལ་ནི་གནམ་ཐང་ལ་ཐུག་ཡོང་། གནམ་ཐང་ལ་ཐུག་ཡོང་། ད་ང་ཚོ་གི་གནམ་ཐང་ལབ་དུས་ས་ཆ་གཅིག་ལ་གོ་ཡ་ཡང་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ས་ཆ་མ་ཡིན་པ་བྱས་ང་ཚོ་ཧོམ་ལབ་དུས་ས་ཆ་ཞིག་གས་ཀྱང་མ་རེད་བ། ནང་ལབ་དུས་ས་ཆ་ཞིག་ལ་ནི་མཚོན་གྱི་ཡོད་མ་རེད། དེ་ག་ནང་བཞིན་གྱི་ཝརཀ་ལབ་དུས་ས་ཆ་ཞིག་གས་ཀྱང་མ་རེད། ཁྱོད་རང་ལས་ཀ་བྱེད་ས་ས་ཆ་ཞིག་ཡོད་རེད། དེ་ཡིན་ན་ང་ལས་ཀ་ལ་ཡོད་ལབ་དུས་ལས་ཀ་ལབ་དེ་ས་ཆ་ཞིག་མ་རེད་བ། དེ་ག་ནང་བཞིན་གྱི་གནམ་ཐང་དེ་ཡང་དེ་འདྲ་འགྲོ་གོ་འགྲོ་དུས། འདི་ལ་at ལབ་ནས་རྒྱག་རེད་བ། ཡང་ཁྱོད་རང་in the airport ལབ་ན་ཡང་འགྲིག་བསྡད་ཡོད་རེད། མི་འགྲིག་ཡ་ཟེར་མཁན་ཡོད་མ་རེད། དེ་ག་ནང་བཞིན་གྱི་དངུལ་ཁང་ལ་རེད་བ། In the bank, at the bank གས་ཀྱང་ཁྱད་པར་ཡོད་མ་རེད། དངུལ་ཁང་ལབ་དེ་ད་ཁང་པ་ཅིག་ལ་གོ་ཡ་ཡོད་རེད། ལས་ཀ་ཅིག་ལ་ཡང་གོ་ཡ་ཡོད་རེད་བ། ད་ཁྱེད་རང་འདི་ག་རེ་རྒྱབ་རྒྱབ་རེད། དམིགས་བསལ་གྱི་ཤུགས་ཆེན་པོ་འདི་ནས་ནོར་འཁྲུལ་ཤོར་བསྡད་ཡ་ཟེར་མཁན་ཀྱང་ཡོད་མ་རེད། དངུལ་ཁང་དང་སློབ་གྲྭ་དང་གནམ་ཐང་དང་དེ་ཚོ་ལ་in བརྒྱབ་ན་འགྲིག་གི་ཡོད་རེད། at བརྒྱབ་ན་ཡང་འགྲིག་གི་ཡོད་རེད། དེ་ཚོ་ལ་དམིགས་བསལ་གྱི་ནོར་འཁྲུལ་ཆེན་པོ་ཞིག་གས་ཀྱང་ཆགས་ཀྱི་ཡོད་མ་རེད་བ། ད་in དང་at གཉིས་ཀྱི་ཁྱད་པར་ཆེ་ཤོས་དེ་གང་ནས་སླེབས་ཡོད་ཟེར་ན། ཨ་ནི་in དེ་མང་ཆེ་བ་ཅིག་ག་རེ་ས་ཆ་རྒྱ་ཆེ་བ་ལ་གོ་གི་ཡོད་རེད་བ། རྒྱལ་ཁབ་དང་མངའ་སྡེ་དང་གྲོང་ག་ཟེར་ན་རྒྱལ་ས་དང་དེ་ཚོ་ལ། ཨ་ནི་at དེ་ག་རེ་གནས་ཆུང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 ་བཱས་འབབ་ཚུགས་ལབ་ཡ་འདྲ་བོ་དང་། སྒོ་འགྲམ་ལབ་ཡ་འདྲ་བོ་དང་། ཅོག་ཙེ་འདྲ་བོ་ཅིག་ཡིན་ན་ཅོག་ཙེ་གི་ཟུར་ལབ་ཡ་འདྲ་བོ་ཅིག་དང་། ཁང་པ་འདྲ་ཅིག་ཡིན་ན་ཁང་པའི་གི་ཟུར་ལབ་ཡ་འདྲ་བོ་ཅིག་དང་རེད་བ། ཨ་ནི་ཁང་པའི་གི་སྣེ་མོ་ལབ་ཡ་འདྲ་བོ་ཅིག་དེ་ག་ནང་བཞིན་གྱི་ང་ཚོ་དེབ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་པ་ཡིན་ན། ཤོག་གུ་གི་འོག་ལ་འདྲ་བོ་ཅིག་ཤོག་གུ་གི་ཐོག་ལ་འདྲ་བོ་ཅིག་ཤོག་གུ་གི་དཀྱིལ་ཀ་ལ་ལབ་ཡ་འདྲ་བོ་ཅིག་གནས་ཏིག་ཏིག་ངོས་བཟུང་ཡ་གི་དེ་ཚོ་ཐམས་ཅད་ལ་at བརྒྱབ་ནས་འགྲོ་ཡ་རེད་བ། ཨ་ནི་རྒྱ་ཆེན་པོ་རིགས་དང་ཐམས་ཅད་ལ་ཨ་ནི་in བརྒྱབ་ནས་འགྲོ་ཡ་རེད། འདི་རེད་བ། དེ་ནི་ང་ཚོ་སང་ཉིན་ང་ཚོ་on གི་སློབ་ཚན་ནས་འགྲོ་ཡ་ཅིག་ཨ་ནི་དེ་རིང་གི་སློབ་ཚན་འདི་ད་ག་རང་ཡིན། ལགས་སོ། ལྷན་རྒྱས་སྐུ་ཁམས་བཟང་།